སྐབས་16པའི་གྲོས་ཚོགས་ཚོགས་དུས་དགུ་པའི་གི་འདིའི་ནང་རྩ་བའི་བྱས་ན་ཉི་མ་10ང་ཚོ་ཚོགས་ཡ་རེད། ད་ཡིན་ནའི་ད་ལྟ་འཛམ་བུ་གླིང་སྤྱི་ཡོངས་ལ་ཏོག་དབྱིབས་དུག་ནད་འདིའི་རྐྱེན་བྱས་ནས་ཨ་ནི་ཉི་མ་གཅིག་མ་གཏོགས་ཚོགས་ཡ་མེད་པ་འདི་ཐག་གཅོད་ཞུས་པ་ཡིན། ཉི་མ་གཅིག་འདི་ད་གཙོ་བོ་འདི་བཅའ་ཁྲིམས་ནང་ལ་ཟླ་དྲུག་ནང་ཚུད་ལ་གྲོས་ཚོགས་ཚོགས་དུས་རེ་རེ་ཚོགས་དགོས་ཀྱི་ཡོད་རེད། འདི་དང་གཅིག་ཨ་ནི་སྔོན་རྩིས་དེ་ཡང་ཕྱི་ཟླ་4པའི་ཚེས་1ནས་ཨ་ནི་བཀའ་འཁྲོལ་མེད་པ་ཡིན་ཙང་། དེའི་ཆེད་དུ་ཨ་ནི་ཚོགས་དགོས་ཡ་གནས་བབ་དེ་འདྲ་ཆགས་བསྡད་ཡོད། དེ་འདྲ་ཡིན་ཙང་ལས་རིམ་ནང་ལ་ཅིག་མྱ་ངན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་གཉིས། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གཅིག་ཨ་ནི་སྔོན་རྩིས་གཏོང་ལེན་གཏན་འབེབས་གནང་ཡ། འདི་འདྲ་ཞིག་མ་གཏོགས་དེ་རིང་གྲོས་ཚོགས་འདི་ལ་མེད་ཞུ་ཡ་ཡིན།